རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་ས་ཁྱོན་བརྒྱ་ཆ་90་ལྷག་གི་བདག་དབང་རྒྱ་ནག་ལ་ཡོད་ལུགས་བརྗོད་ཀྱི་ཡོད་ཀྱང་། ཨ་མི་རི་ཀས་དེར་ཁས་ལེན་མེད་པའི་གསལ་བསྒྲགས་ཤིག་རེས་གཟའ་ཟླ་བ་ཉིན་སྤེལ་བའི་རྗེས། ཉི་ཧོང་དང་ཐའེ་ཝན་གཉིས་ཀྱིས་ཨ་མི་རི་ཀའི་ཐག་གཅོད་དེར་དགའ་བསུ་ཞུས་ཡོད་འདུག་དེ་ཡང་ཉི་ཧོང་གི་བློན་ཆེན་ཁང་གི་སྤྱི་ཁྱབ་དྲུང་ཆེ་མཆོག་གིས། 米国の今般の発表は ཨ་མི་རི་ཀའི་གསལ་བསྒྲགས་དེ་ནི་ས་ཁུལ་ནང་གི་བདེ་འཇགས་ཀྱི་ཁོར་ཡུག་ཚབས་ཆེར་འགྲོ་བཞིན་པའི་སྐབས་འདིར་སྤེལ་བ་ཞིག་ཡིན་པ་དང་། གསལ་བསྒྲགས་དེ་ནི་ཨ་རིར་ས་ཁུལ་ནང་གི་ཞི་བདེ་དང་བརྟན་ལྷིང་སྲུང་སྐྱོབ་ཀྱི་ཆོད་སེམས་གཡོ་བ་མེད་པར་ཡོད་པ་དེ་གསལ་སྟོན་བྱས་པ་ཞིག་ཡིན་པ་དང་། འདི་འདྲའི་ཆོད་སེམས་ལ་ང་ཚོས་ཀྱང་རྒྱབ་སྐྱོར་ཡོད་ཅེས་གསུངས་ཡོད་འདུག་ཡང་ཐའེ་ཝན་གྱིས་ཀྱང་ཨ་མི་རི་ཀའི་ཐག་གཅོད་ལ་དགའ་བསུ་ཞུས་ཡོད་འདུག་དེ་ཡང་ཐའེ་ཝན་གྱི་ཕྱི་སྲིད་ལས་ཁུངས་ཀྱིས་རེས་གཟའ་མིག་དམར་གྱི་ཉིན་བརྗོད་པར་གཞིགས་ན། རྩོད་གཞི་ཅན་གྱི་རྒྱ་མཚོའི་གནད་དོན་རྒྱལ་ཁབ་མང་པོས་ཐག་གཅོད་བྱེད་པའི་ནང་ཐའེ་ཝན་ཡང་ཡོད་དགོས་པ་ཞིག་དང་། ས་ཁུལ་ནང་གི་གནད་དོན་ཐག་གཅོད་ཀྱི་ཐད་འཇིགས་སྐུལ་དང་དྲག་ཤུགས་ལག་བསྟར་བྱེད་མཁན་ལ་ང་ཚོས་ངོ་རྒོལ་མཐའ་གཅིག་ཏུ་བྱ་རྒྱུ་རེད་ཅེས་བརྗོད་ཡོད་འདུག་ཡིན་ན་ཡང་། རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཨ་མི་རི་ཀའི་ཐག་གཅོད་ལ་སྐྱོན་བརྗོད་ཤུགས་ཆེན་བྱས་ནས་བརྗོད་དོན། 美方在声明中称，中国于2009年 ཨ་མི་རི་ཀས་ལྷོ་རྒྱ་ནག་རྒྱ་མཚོའི་ཐོག་བྱས་པའི་ཐག་གཅོད་དེ་ནི། དོན་དངོས་ཀྱི་ལོ་རྒྱུས་ལ་སྣང་མེད་དང་། ས་ཁུལ་ནང་གི་བདག་དབང་གི་གནད་དོན་ཐོག་ཕྱོགས་རིས་བྱ་རྒྱུ་མིན་པའི་དེ་སྔའི་ཁས་ལེན་དམ་བཅར་ཡང་རྩིས་མེད་རྒྱབ་འགལ་བྱས་པ་རེད་ཅེས་བརྗོད་ཡོད་འདུག་རེས་གཟའ་ཟླ་བ་ཉིན་སྤེལ་བའི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གསལ་བསྒྲགས་ཀྱི་ནང་། ཕྱི་སྲིད་དྲུང་ཆེ་མཱག་ཕམ་པེ་མཆོག་གིས་ད་དུང་། རང་བྱུང་གཏེར་ཁས་ཕྱུག་པའི་ལྷོ་རྒྱ་ནག་རྒྱ་མཚོའི་ས་ཆ་ཧ་ལམ་ཡོངས་རྫོགས་ཀྱི་ཐོག་རྒྱ་ནག་ལ་བདག་དབང་ཡོད་ལུགས་བརྗོད་པ་དེ་ནི་ཁྲིམས་མཐུན་ཞིག་ཆགས་ཀྱི་ཡོད་མ་རེད་ཅེས་གསུངས་ཡོད་འདུག་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་དེ་ནི། རྒྱ་ནག་གཞུང་གིས་ཝུ་གུར་བའི་ཐོག་གནོན་སྡོམ་དང་། ཧོང་ཀོང་ཐོག་བཀག་སྡོམ་བྱེད་ཤུགས་ཆེ་རུ་བཏང་བ། དེ་བཞིན་ཏོག་དབྱིབས་རིམས་ནད་ཁྱབ་གདལ་བཀག་སྡོམ་བྱེད་ཕྱོགས་སོགས་ཀྱི་ཐོག་ལ་བརྟེན་ནས། ཛ་དྲག་ཅན་གྱི་གནས་སྟངས་ཤིག་ཏུ་གྱུར་ཡོད་པ་དེ་བཞིན། ལྷོ་རྒྱ་ནག་རྒྱ་མཚོའི་ཐོག་གི་རེས་གཟའ་ཟླ་བའི་གསལ་བསྒྲགས་དེས་དེ་བས་ཀྱང་ཛ་དྲག་ཏུ་འགྲོ་བར་སྣེ་ཁྲིད་ཆགས་ཀྱི་ཡོད་འདུག།